ད་ལྟ་ཕྱག་དཔེ་དེ་ཚོ་དེ་དཔེ་རས་ནང་བཏུམ་བྱས་ཏེ་དེ་རེད་བ། ད་གུས་ཞབས་ཚུན་ཆད་རེད་བ། ཡག་པོ་ཡོད་རེད། ཅི། ད་ཡང་འདི་ཅི་ཡོད་རེད། ད་ང་ཚོའི་ནམ་རྒྱུན་ཁ་སོ་རེད། སྔོན་མ་རྒན་ལགས་ཅིག་བྱུང་བ་རེད། རྒན་བྱང་ཆུབ་ལགས་བྱུང་བ་རེད། བསམ་མི་རྒྱ་བ་ཅིག་ཁ་ཡོད་ལགས་ཞུ་བྱུང་བ་རེད། རྒན་ལགས་ཀྱིས་འདི་གསུངས་པ་རེད། ད་ང་རང་ཚོ་དཔེ་དེ་ཕྱག་དཔེ་དེ་དཔེ་རས་བཏུམ་དྲགས་ནས་སྐྱོན་ཅིག་ཡོད་རེད། དཔེ་རས་བཏུམ་ས་དེ་ཡང་དངོས་ཉིད་འགྲོ་གི་མ་རེད་ཟེར། ད་ངོ་ས་ཡང་བསྐྱར་བླུག་དགོས་རེད་བ་བསམ་པ་རེད་བྱས་ནས། འོ་དེ་འདྲས་མ་གནང་བ་བྱས། དེ་འདྲས་མ་གནང་བ་བྱས། དཔེ་རས་ཡོད་པའི་གི་ང་ཚོ་ག་རེ་ཟེར་ན་བསོད་ནམས་ཚོགས་བསགས་ཡ། དཔེ་ཆར་གུས་ཞབས་སླེབས་ཀྱི་ཡོད་རེད། དཔེ་རྩ་ཆེན་པོ་རེད། གུས་ཞབས་ཀྱི་བསམ་པ་དེ། དཔེ་དེ་ང་རང་ཚོ་ཚོགས་བསགས་ཡ་གི་དཔེ་རྩ་བ་དེ་དད་པ་ཡིན་གསུངས་པ་རེད་ད། ཚོགས་བསགས་ཡའི་རྩ་བ་དད་པ་བྱས། ད་དད་པ་དེ་ག་འདྲས་སྤེལ་དགོས་འདུག་དད་པ་སྤེལ་སྟངས་དེ་ལ་བྱས་ཡོང་དུས་ཨ་ནི་དད་པ་རྒྱ་ཆེན་པོ་སྤེལ་ལ་ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པ་དགོས་རེད། ཤེས་རབ་གྲོགས་དང་བཅས་པ་ཡོད་ན་ཨ་ནི་དཔེ་ཐོག་དད་པ་དེ་ཅིག་དངོས་གནས་དཔེ་ཤེས་རབ་ཀྱི་འགུལ་སྐྱོད་རྒྱབ་ཤེས་པའི་དད་པ་དེ། དད་པ་དེ་ཟུར་ཅིག་བསམ་བློ་འཁོར་བ་ཡིན་ནའི་སེམས་ནང་ལ་དཔེ་ལམ་སང་ཁོ་རང་མིག་ཆུ་ཤོར་འགྲོ་ཡ་གི་དཔེ་ཐོག་ཅིག་དངོས་གནས་ཧ་ལས་དགོས་ཡ་གི་འོ་དེ་འདྲ་ཡོད་རེད་བ། སོང་ཙང་དེ་ཚོ་ང་ཚོ་བོད་ལ་ཡིན་པ་ཡིན་ན་ད་དེ་ཅིག་སྔོན་མ་ངས་དེ་འདྲ་བཤད། ད་དེ་ཞོར་འགྲོ་ཀ་མེད་འཕྲོས་པ་རེད་ད། དེ་ད་ལྟ་ང་ཚོ་བོད་ཀྱི་ད་ཕྱོགས་གཞན་ད་དེ་ཚོ་ག་ཚོད་ད་ངས་ཞུ་ཚོད་ཁེལ་ཐིག་མི་འདུག་ཁོ་ཉོན་པོ་ཅིག་གོ་མེད་རོ་བསམ་པ་རེད་འདུག་ད་ང་ཚོ་བོད་ལ་ཡིན་པ་ཡིན་ན་ཨ་ནི་ཅིག་ང་ཚོའི་རྩལ་སྒྱུ་རྩལ་ཡོད་པ་ཚང་མ་ལ་ཆོས་སྒང་ལ་སྤུངས་བཞག་འདུག་བ། སྒྱུ་རྩལ་ཡོད་པ་ཚང་མ་ལ། དཔེར་ན་ཁང་པ་ར་ཞིག་དགོན་པ་དང་ཁང་པ་དཀྱུས་མ་གཉིས་བྱེད་མཁན་དཔེ་ལོགས་ཀ་རེད་བ། དགོན་པ་དཔེ་སྙིང་རྗེ་མོ་ཡོད་རེད་བ། དཔེ་ཅིག་དཀར་རྒྱན་དུ་རྒྱབ་ཞུ་ཞུ་ཡོད་རེད་བ། ཁང་པ་དཀྱུས་མ་ཚོ་ཁང་པ་དཀྱུས་མ་རང་རེད། ད་དེ་ཀ་བ་རུ་ཅིག་ཚོས་རུ་བཏང་ད་ག་འདྲ་ཡིན་ན། འོ་དེར་དཔེ་འཛག་རུ་ཅིག་ཡོད་ན་དེ་འདྲ་ཞིག་རེད་མ་གཏོགས། དེ་འདྲ་ཞིག་རེད། ད་དེ་ནས་འདི་དཔེར་ན་རི་མོ་ཞིག་བྲིས་པ་ཡིན་ནའི་ཚང་མ་ཁོ་ན་འདི་ཁ་སང་ལྷ་བཞེངས་ཡ་དང་དེ་འདྲ་ཤ་སྟག་རེད་བ། ད་དེ་འདྲ་བཟོ་བཀོད་ཡིན་པ་ཡིན་ནའི་བ་ཐོག་ད་ཅིག་གདུང་རྒྱ་གླིང་དང་དེ་ཚོ་ལ་ཁྲག་དེ་ཚོ་བཀོད་ནས་ཞུ་ཞུ་ཡོད་རེད་བ། ད་སོང་ང་ཚོ་ཤུགས་ཆ་ཚང་ལོ་བའི་ཁོ་རང་ནས་ཆོས་སྒང་ལ་རྒྱབ་བཞག་འདུག་བ། ཁྱེད་རང་ཚོས་ཆོས་སྒང་ལ་རྒྱབ་བཞག་ནོར་ཡོད་མ་རེད། ཧ་ལས་པའི་རྩ་ཆེན་པོ་རེད། ད་རེད་དེ་ཡང་རྒྱལ་ཁབ་ཅིག་རེད་བ། རྒྱལ་ཁབ་ཡིན་པའི་ཆ་ནས་ཆོས་སྒང་ལ་རྒྱབ་པ་དང་གཅིག་པ་གཅིག་པ་ཅིག་ང་ཚོ་ཕྱེད་ཀ་ཕྱེད་ཀ་མ་བཏང་བ་བྱས། ཆོས་ནང་ལ་བར་དུ་ག་ཚོད་ཅིག་སྤུས་དག་པོ་རྒྱག་རེད། རྒྱབ་དེ་བཏང་ན་བཞག་ཨ་ནི་རྒྱལ་ཁབ་སྲུང་སྐྱོབ་ཀྱི་ཆེད་དུ་ཡང་བར་དུ་ཁོ་རང་ནས་དེའི་སྒང་ལ་ཤུགས་རྒྱབ་དགོས་འདུག་བ། དེ་ཤུགས་མ་རྒྱབ་ད་ད་ལྟ་ང་རང་ཚོའི་གནས་སྟངས་ཉམ་ཐག་པོ་ཆགས་བསྡད་རེད་བ། ད་ཅིག་ད་སྤྱི་བཏང་ཅིག་ང་ཚོ་ཁ་སོར་དམག་གོ་མཚོན་དང་ཟེར་ན་དཔེ་སྡུག་ཅག་རེད་དེ། ད་ཡི་ག་དམག་གོ་མཚོན་དུ་དགོས་ཡོད་མ་རེད། རྒྱལ་ཁབ་ཡར་རྒྱས་དུ་དགོས་ཀྱི་ཡོད་རེད། རྒྱལ་ཁབ་ཡར་རྒྱས་དགོས་ཀྱི་ཡོད་རེད། རྒྱལ་ཁབ་སྲུང་སྐྱོབ་དགོས་ཀྱི་ཡོད་རེད། དེ་ཚོ་ད་ང་ཚོ་དཔེ་ཅིག་ཁ་སོ་སྐུ་ཕྲེང་13པའི་སྐུ་ལས་སྐུ་ལས་ཤུགས་སྐྱོན་འདུག་བ། སྐུ་ཕྲེང་13པའི་དེ་སྒྲུབ་པའི་དོན་དག་ལ་སྦྱིན་བདག་ཁ་སོ་ཅིག་གཟིགས་རྒྱ་ཆེན་པོ་ཤུགས་ཆུང་འདུག་བ། སྐུ་ཕྲེང་13པ་ཡིན་ན་སྐུ་ཕྲེང་13པ་ལ་རྒྱབ་སྐྱོར་མ་བྱུང་བ་བྱས་བྱས། ཨ་ནི་དགུང་ལོ་50ཙམ་ཧོབ་ད་ག་ལ་འདྲེ་འཐེན་ཟེར་བ། འདྲེ་པོ་ཤུགས་ཆགས་འགྲོ་ས་དགུང་ལོ་50ནང་ལོགས་རེད་ད། སྐུ་ཕྲེང་13པའི་སྐུ་པར་བྱས་པ་ཡིན་ན་དགུང་ལོ་20་30དེ་བ་སྐབས་ལ་བ་ཅིག་ཅིག་ཡོད་རེད། འདི་བ་ཞེ་པོ་ཅིག་གི་ཞེ་ས་མ་ཞུས་ན་དཔའ་ཆ་ཐང་པོ་ཞིག་ཡོད་རེད། དེ་ནས་ཧོབ་ཏེ་སྐུ་པར་ཅིག་བྱས་འདི་བར་དུ་དགུང་ལོ་40 50 60གི་སྐུ་པར་རུ་ཡོད་མ་རེད། ཧོབ་ཏེ་ག་ན་བེལ་ཁང་ནས་དགུང་ལོ་70 80ཕེབས་པའི་སྐུ་པར་རུ་ཞིག་ཡོད་རེད། འདི་ག་རེ་ཟེར་དུས་དགུང་ལོ་50འི་ནང་ལ་ཞེ་པོ་ཞིག་བགྲེས་པ་ཡིན་གསུང་གི་ཡོད་རེད། སྐུ་ཕྲེང་13པ། ད་བགྲེས་པོ་རྒྱུ་མཚན་གཙོ་དེ་འདི་རེད་པ། ཁ་སང་ང་ཚོ་ཅིག་ད་ལྟ་བོད་ཀྱི་གནས་སྟངས་འདི་ཉམ་ཐག་པོ་ཞེ་པོ་ཅིག་ཆགས། ཕར་ཕྱོགས་ནས་རྒྱ་མི་གིས་བཙན་འཛུལ་བྱས་འགོ་བཙུགས་ཡས་ཀྱི་བ་ཅིག་ཚོར་ཅིག་གང་ལྟར་ཡིན་ཅིག་མཁྱེན་རྟོགས་རུ་བྱུང་། བོད་ཀྱི་གནས་སྟངས་ཁོ་རང་བལྟས་པ་ཡིན་ན་འཛམ་བུ་གླིང་དེ་དུས་སུ་མང་ཚོ་སྐུ་ཕྲེང་13ཡོད་པའི་སྐབས་དུ་ཇ་པན་དུ་ཚོ་བ་ཁོ་རང་དམག་གི་བ་ཁོ་གནམ་གྲུ་ཆ་ཚང་འདུག་ཨ་ནི། ང་ཚོ་གནམ་གྲུ་ཕར་ཞིག་ཁབ་བཟོས་ཤིང་མེད་པ། རེད་བ། སོ་ད་འདི་ང་ཚོ་ཏོག་ཙམ་ཅིག་འཐུས་ཤོར་འགྲོ་རེད། ད་དེ་འཐུས་ཤོར་འགྲོ་རེད། ད་ག་དུས་ཤུགས་ག་དུས་ན་ག་རེ་ཟེར་བ་ཡིན་ན། ཡང་འདི་འགའ་ཤས་ཀྱིས་འདི་ལ་ད་ཡང་ཆོས་ལ་ཤུགས་ཆེ་དྲགས་ནས། ཆོས་ལ་ཤུགས་ཆེ་དྲགས་ཡོད་མ་རེད། ཆོས་ལ་ཤུགས་ཆེ་དྲགས་ཡོད་མ་རེད། ཆོས་ལ་ག་ཚོད་ཡོད་པ་དེ་བཏང་། དེ་མཉམ་དུ་ལ་དོ་མཉམ་པ་ཞིག་བ་སོ་སོའི་གི་རྒྱལ་ཁབ་སྲུང་སྐྱོབ་དང་དེ་འདྲའི་ཐོག་ལ་གནང་ཐུབ་པ་ཡིན་ན། དོ་མཉམ་པ་ཞིག་ག་ནས་ཚུར་ཕྱོགས་ནས་ཚུར་ཕྱོགས་ཉུང་བཏང་དགོས་མེད་པ། ད་ནང་པའི་ཆོས་ག་རེ་བས་ཆོས་ཕྱོགས་ཐོག་ག་ཚོད་ཅིག་གི་བར་དུ་ཁོ་རང་ནས་ཅིག་ཤུགས་རྒྱབ་པ་ནང་བཞིན་ཅིག་ནས་ཕར་ཕྱོགས་ལས་རྒྱལ་ཁབ་སྲུང་སྐྱོབ་ཐོག་ལ་ད་གཙོ་བོ་དེ་ག་ནས་ནང་པའི་ཆོས་སྲུང་སྐྱོབ་རེད། སོ་སོའི་རིག་གཞུང་རྩ་ཆེན་པོ་སྲུང་སྐྱོབ་རེད། འཛམ་བུ་གླིང་ནང་ལ་བྱས་པའི་ནས་བར་ཁྱད་ནོར་དངོས་གནས་ད་ཁྱད་ནོར་དེ་འདྲ་པ་ཆ་ཚང་ཡོད་ཚད་མཐོ་པོ་ཡོད་དེ་ག་ནས་བོད་རེད་འདུག་ག་ད་སྔོན་མ་ནས་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཞིག་བཀའ་གནང་གི་ཡོད་པས། ཁོ་རང་ཅིག་ང་ཚོ་ཆུང་ཆུང་སྐབས་ལ་ཡིན་པས་ན་བ་ནང་པ་སངས་རྒྱས་པའི་བསྟན་པ་ཆ་ཚང་ཡང་དེ་བོད་ལ་ཡོད་རེད་ཟེར་དེ་འདྲ་ཞིག་བཀའ་གནང་གི་ཡོད། ད་དེ་ངས་བས་ཁོ་རང་ནས་ད་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་ལབ་བསྡད་རེད་མ་གཏོགས་བསམ་བློའི་ནང་ལོགས་ལ་ ད་དེ་ད་ཅེས་ག་ཚོད་རེད། ང་རང་ཚོ་བོད་པ་སུ་སུ་སུ་ནས་ང་ཚོ་ཡག་ཡིན་ལབ་ཀྱི་རེད་པ། ད་ད་ལྟ་བསམ་བློ་བཏང་དུས་གཡས་དང་གཡོན་ག་པར་བལྟས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་དེ་དུས་ནས་བོད་ཁོ་རང་ནས་དགུང་ལོ་20་རྩ་གྲངས་སྒང་ནས་བཀའ་གནང་གི་ཡོད་ར། དེ་ཧ་ལས་པར་ད་དེ་འདྲའི་དགོངས་པ་ཆ་ཚང་གཟིགས་ནས་ད་ད་ང་ཚོ་གཞི་ནས་ད་ལོ་50 60་ཟིན་འགྲོ་ཞིག་ཡོད་རེད། དེ་ངོས་ནས་བལྟས་ཡོང་དུས་ནང་པ་སངས་རྒྱས་པའི་ཆོས་དེ་བོད་ནང་དར་བཞག་པ་དེ་ད་ཧ་ལས་པའི་སྤུས་དག་པོ་རེད་ཤག་ད་དེ་ཡས་པའི་ཐོག་ནས་ད་ལྟ་སྐད་ཆ་མ་ཡིན་པ་ཞིག་ནས། དུས་རབས་བདུན་པའི་སྐབས་ནས་ཆོས་རྒྱལ་སྲོང་བཙན་གྱི་འཆར་གཞི་བཏིང་གནང་། བོད་ཁོ་ད་དེ་ཡི་གེ་གསར་བཟོ་གནང་ཡས་དེ་ག་ཚང་མ་འདི་རེད་འདུག་བ། ད་བོད་ཁོ་ད་ལྟ་འཆར་གཞི་བཏིང་རེད་འདུག་བ། ཆོས་རྒྱལ་སྲོང་བཙན་གྱི་བོད་ཡི་གེ་འདི་གསར་བཟོ་ཞིག་གནང་། དེ་ནས་ཆོས་རྒྱལ་ཁྲི་སྲོང་སྐབས་ལ་ཨ་ནི་བོད་འགྱུར་དེ་ཚོ་འགོ་བཙུགས་གནང་ཞིང་འགྱུར་ཚད་མཐོ་ཞེ་པོ་རེད་འདུག་བ། ད་དཔེར་ན་ད་ལྟ་ང་ཚོ་འདྲ་བོ་བཤད་ན་ད་འགྱུར་ཡས་ཀྱི་ལས་ཀ་མང་པོ་བྱེད་བསྡད་ཡོད་རེད། ད་ངག་ཐོག་འགྱུར་ཡས་བྱེད་ད་ཡོད་རེད་དེ་གལ་ཆེ་ཡི་གེ་བྲིས་ཡིག་སྒྱུར་བྱེད་ཡས་ཀྱི་ལས་ཀ་མང་པོ་ཞིག་འགོ་རྩོམ་བྱེད་དགོས། ད་ཡིག་སྒྱུར་བྱེད་པ་ཡི་གེ་སྒྱུར་སྟངས་དང་འདྲ་ན་འདྲ་འདུག་བ། དོན་སྒྱུར་སོགས་བྱས་ཏེ་ཚིག་སྒྱུར་བྱས། ཨ་ནི་ཡང་ཕ་གིའི་བོད་ཁོ་རང་ཅིག་སྐད་ཨ་མ་དེ་གི་འགྲོས་དེ་མ་བརླག་པ་བྱས། ཡང་བོད་ཁོ་རང་ཅིག་སྐད་སོ་སོའི་གི་སྐད་ནང་ལ་ཕར་བསྒྱུར་བའི་སྐབས་ལ་ཡང་དོན་དུ་གོ་ཐུབ་པར་བྱས། ཨ་ནི་ཡང་ག་རེ་བསྒྱུར་ཐུབ་མ་ཐུབ་བྱས་པའི་སྐབས་ལ་སྔགས་དེ་ཚོ་འགྲོ་ཞིང་ཡང་སྔགས་ཚོ་མ་བསྒྱུར་བར་བཙུགས་བཞག་ཡ། ད་དེ་འདྲའི་བོད་དགོངས་པ་ཧ་ལས་པའི་ཚད་མཐོ་པོ་རེད་འདུག་བ། དངོས་གནས་འགྱུར་གྱི་ཐོག་ལ་བསམ་བཏང་མེད། ད་ལྟ་དེ་ཨ་ནེ་བསྟན་འཛིན་སྒྲོལ་མ་ལགས་འགྱུར་གྱི་ཕྱག་ལས་སློབ་སྦྱོང་གནང་ཡོད་རེད། འགྱུར་གྱི་ཐོག་ལ་ད་ཚད་མཐོ་པོ་རེད་འདུག་དུས་རབས་བརྒྱད་པའི་སྐད་ཆ་རེད་ད། དུས་རབས་བརྒྱད་པའི་སྐབས་ལ་དེ་འདྲའི་འགྱུར་དཔེ་ཁོ་རེ་ཚད་མཐོ་པོ་རེད་ཤག་ད་ཆོས་རྒྱལ་ཁྲི་སྲོང་གི་སྐུ་ལས་ཞེ་པོ་སྐྱོན་གནང་འདུག་བ། འོ་དེ་དེ་ཚོ་ཆ་ཚང་བརྗོད་པ་བྱས། ད་ད་ལྟ་ང་རང་ཚོ་ཡོད་བསྡད་པ་དེ་དཔེ་སྤུས་དག་པོ་རེད། དེ་ཉམས་རྒུད་བཏང་དགོས་མི་འདུག་བ། དེ་བོད་ཁོ་རང་བོད་མ་ད་སངས་རྒྱས་བསྟན་པ་དར་ཚར་ན་ནི་བོད་ཡོད་པའི་ཉམས་རྒུད་འགྲོ་རེད་ཟེར་དེ་ད་དཔེ་བྱབ་ཆུང་བྱབ་ཆུང་རེད། བྱབ་ཆུང་བྱབ་ཆུང་རེད། སངས་རྒྱས་བསྟན་པ་དར་ནི་རྒྱལ་ཁབ་སྲུང་སྐྱོབ་བོད་ཆོས་དང་སྲིད་གཉིས་ཀ་འགུལ་སྐྱོད་རྒྱབ་དང་སྲིད་ལ་འཐུས་ཤོར་འགྲོ་རེད་བ། བོད་ནི་ཆོས་ལ་བོད་ཤུགས་ཆེ་དྲགས་པའི་སྐད་ཆ་མ་རེད་བ། ཆོས་བོད་སྲིད་བོད་རྒྱལ་ཁབ་འཛམ་བུ་གླིང་མ་མཐོང་བ་རེད་བ། ད་དོན་དག་རྡོག་རྡོག་ད་རྒྱལ་བ་སྐུ་ཕྲེང་13་པའི་སྐུ་ལས་ཤུགས་སྐྱོན་པ་རེད། རྒྱལ་བ་སྐུ་ཕྲེང་13་པའི་སྐུ་ལས་སྐྱོན་པ་དེ་ལ་ཡ་ལམ་དུ་འགྲོ་མ་བཅུག་ནས་བཀག་བཞག་རེད། ད་དོན་དག་རྡོག་རྡོག་འོ་དེ་འདྲའི་བྱས་བྱས་ཨ་ནི་སྐུ་ཕྲེང་13་སྐུ་ཕྲེང་14་པ་ཕེབས་པའི་སྐོར་སྐུ་ཕྲེང་14་པ་སྐུ་ན་ཕྲ་མོ་རེད། སྐུ་ན་ཕྲ་མོ་ནི་ག་རེ་གནང་ཐུབ་རེད། ད་དྲང་པོ་ཞུས་པ་ཡིན་ན་སྐུ་ན་ཕྲ་མོ་ཕྲ་མོ་རེད་བ། ཨ་ནི་དགུང་ལོ་16་སྐབས་ལ་ཨ་ནི་སྲིད་དབང་བཞེས་གནང་བ་རེད། དགུང་ལོ་16་ཙམ་ང་ཚོ་སྤུ་གུ་ཆུང་ཆུང་པའི་མགོ་ཐོན་མེད་པ། ད་ལྟ་སློབ་གྲྭ་བེད་ཁོ་རང་སྤུ་གུ་ད་དེ་འདྲའི་དགུང་ལོ་16 17་སྐབས་ནས་བེད་ཁོ་ནས་ད་ལྟ་ཅིག་ག་ཚོད་རེད། ད་ག་ཚོད་གསར་བརྗེ་དེ་འདྲ་ཞེ་པོ་ཅིག་འདི་སྐྱབས་མགོན་རིན་པོ་ཆེ་གིས་དགོངས་བཞེས་གནང་འདུག་བ། རི་ཕོརམ་ཀོ་མི་ཊི་བཙུགས་གནང་འདུག་བ། འོ་དེ་འདི་ཚོ་ད་ཧ་ལས་པ་རེད་བ། ད་སོང་ང་ཚོས་ག་རེ་ཟེར་ལབ་ཀྱི་ཡིན་ན། འོ་ད་ངས་ཞུ་དགོས་ད་འདི་མང་པོ་ཞུ་མ་ཤེས། ད་དེ་དཔེ་རེད། འདི་ད་འདི་དེ་ཇོ་ལགས་སངས་རྒྱས་ལགས་ཀྱིས་གལ་ཆེན་པོ་ཞུ་ནས་དཔེ་ཏག་ཏག་ཞུ་ཞུ་འདུག་དཔེ་ཚད་རིང་པོ་འདུག་ངས་འདུག་སེ་བལྟས་པ་ཡིན། དཔེ་ཚད་རིང་པོ་འདུག་ཨ་ནི་དེ།